བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་9་པའི་ཚེས་པ་12་དང་ཕྱི་ལོ་2013་ཟླ་བ་11་ཚེས་14་གཟའ་ཕུར་བུ་རེད། གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤི་ཡའི་ནང་དཔལ་ནཱ་ལེནྡྲའི་སྲོལ་རྒྱུན་གྱི་ནང་ཆོས་ཞེས་པའི་སློབ་གཉེར་འདུ་ཚོགས་དབུ་འབྱེད་གནང་བ་དང་། བོད་མིའི་སྒྲིག་འཛུགས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ནན་པོ་གནང་དགོས་པའི་འབོད་སྐུལ་ཞུས་པ། འཛམ་གླིང་གཅིན་སྙིའི་ན་ཚའམ་ཌའི་བི་ཊིས་ཉིན་མོར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་བསྒྲགས་གཏམ་ཞིག་སྤེལ་གནང་བ་དང་། དེ་བཞིན་ཉེ་ལམ་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དྲུག་པར་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2012-13་ལོའི་ལོ་འཁོར་ལས་བསྡོམས་གྲོས་ཚོགས་སུ་སྙན་སྒྲོན་ཞུས་པ་ཞིག་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་ནས་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཉིན་རྒྱབ་ཏུ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྟེན་གཞི་བྱས་པའི་ཨིན་དར་གྷན་དྷི་སྒྱུ་རྩལ་བསྟི་གནས་ཁང་དུ་ཨེ་ཤི་ཡའི་ནང་དཔལ་ནཱ་ལེནྡྲའི་སྲོལ་རྒྱུན་གྱི་ནང་ཆོས་ཞེས་པའི་སློབ་གཉེར་འདུ་ཚོགས་དབུ་འབྱེད་མཛད་པ་དང་འབྲེལ། ཚོགས་ཞུགས་པ་རྣམས་ལ་བཀའ་སློབ་ཡང་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནཱ་ལེནྡྲ་ནི་ད་ལྟ་ང་ཚོ་བོད་པ་ཚོས་སློབ་སྦྱོང་བྱེད་བཞིན་པའི་ཆོས་དེའི་འབྱུང་ཁུངས་ཆགས་ཀྱི་ཡོད། ང་ཚོ་བོད་པ་ཚོ་དུས་རྒྱུན་དུ་ནས་རྒྱ་གར་གྱི་སྔ་རབས་ཀྱི་མཁས་དབང་སློབ་དཔོན་ཚོའི་དགེ་ཕྲུག་ཡིན་པ་དང་། ད་ལྟ་གང་ཉིད་ནས་གསུང་བཞིན་པའི་ཤེས་བྱ་དེ་ཡང་ནང་ཆོས་ནང་འཁོད་པ་དེ་དག་རེད། བྱས་ཙང་གང་ཉིད་དེ་སྔའི་རྒྱ་གར་གྱི་སློབ་དཔོན་ཚོའི་སློབ་མ་ཞིག་ཡིན་པའི་སྤོབས་པ་ཡོད་ཅེས་ཕེབས་འདུག་པ་དང་། འདི་ལྟ་བུའི་ལྷན་ཚོགས་ཀྱིས་དཔལ་ནཱ་ལེནྡྲའི་རིན་ཐང་དེ་དུས་ནས་དུས་སུ་ང་ཚོས་དྲན་གསོ་ཐུབ་པ་ཡོང་རྒྱུའི་རེ་བ་ཡོད་ཅེས་ཡང་ཕེབས་འདུག་སློབ་གཉེར་འདུ་ཚོགས་དེར་ཨིན་དར་གྷན་དྷི་སྒྱུ་རྩལ་བསྟི་གནས་ཁང་གི་སྲོལ་གཏོད་ངེས་སྟོན་པ་དང་སྒྱུ་རྩལ་ལོ་རྒྱུས་མཁས་པ་ལྕམ་སྐུ་ཀ་པི་ལ་ཝ་ཙེ་ཝན་ལགས་དང་། ལྡི་ལི་མཐོ་རིམ་སློབ་གྲྭའི་སློབ་དཔོན་ཨེས་ཨར་བྷཊ་ལགས། དེ་བཞིན་ཝཱ་ར་ཎ་སི་དབུས་བོད་ཀྱི་མཐོ་རིམ་སློབ་གྲྭའི་དབུ་འཛིན་དགེ་བཤེས་ངག་དབང་བསམ་གཏན་ལགས་སོགས་གནད་ཡོད་མི་སྣ་ཁག་ཅིག་ཀྱང་ཕེབས་ཡོད་པ་རེད་འདུག་ཡང་འདུ་ཚོགས་དེ་ཁ་སང་ནས་ཉི་མ་གཉིས་ཀྱི་རིང་ཚོགས་གནང་གི་འདུག་ལ། ཨིན་དར་གྷན་དྷི་སྒྱུ་རྩལ་བསྟི་གནས་ཁང་དང་ལྡི་ལིར་རྟེན་གཞི་བྱས་པའི་བོད་ཁང་གཉིས་ཀྱིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་རེད་འདུག་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་རྒྱལ་སྤྱིའི་རྟོག་ཞིབ་ནན་པོ་གནང་དགོས་པའི་རེ་འདུན་བཏོན་འདུག་རྒྱ་ནག་རྒྱལ་ཁབ་དེས་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་མིའི་ཁོངས་སུ་ཚུད་པར་བརྟེན། རྒྱལ་སྤྱིའི་སྤྱི་ཚོགས་ལ་རེ་འདུན་འདི་ལྟར་བཏོན་པ་རེད། བོད་མིའི་སྒྲིག་འཛུགས་ནས་བོད་ནང་གི་གཞིས་བཞུགས་བོད་མི་ཚོས་གཅིག་མཇུག་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱེད་བཞིན་པ་འདིས་འཛམ་གླིང་མི་མང་ཚོར་བོད་ནང་གི་དངོས་ཡོད་གནས་སྟངས་མཚོན་པའི་བརྡ་ལན་གསལ་པོ་ཞིག་ཡིན་པ་དང་། བོད་མིའི་སྒྲིག་འཛུགས་ལ་ཧ་ཅང་སེམས་འཚབ་ཆེན་པོ་ཡོད་པའི་གསར་འགོད་བསྒྲགས་གཏམ་དེ་སྤེལ་གནང་འདུག་ཁ་སང་འཛམ་གླིང་གཅིན་སྙིའི་ན་ཚ་ཡང་ན་ཌའི་བི་ཊིས་ཉིན་མོར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་བརྗོད་ཚིག་ང་ཚོའི་མ་འོངས་པ་སྲུང་སྐྱོབ་གྱིས་ཞེས་པའི་བསྒྲགས་གཏམ་ཞིག་སྤེལ་གནང་འདུག་ཌའི་བི་ཊིས་ཡང་ན་གཅིན་སྙིའི་ན་ཚ་དེ་ནི་སྤྱིར་བཏང་འཛམ་གླིང་ནང་ཁྱབ་གདལ་ཆེན་པོ་འགྲོ་བཞིན་པའི་ནད་གཞི་ཞིག་ཡིན་པ་མ་ཟད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ན་ཚ་འདིའི་དཀའ་ངལ་འཆར་ཅན་ཡོང་བཞིན་པ་རེད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་དཔྱད་ཞིབ་ལྟར་བྱས་ན། ཕྱི་ལོ་2010་ལོར་མི་ས་ཡ་3་ལྷག་གཅིན་སྙིའི་ན་ཚའི་རྐྱེན་གྱིས་འདས་གྲོངས་སུ་ཕྱིན་ཡོད་པ་དང་། ས་ཡ་347་ལྷག་ལ་ན་ཚ་དེ་ཡོད་པ་རེད་འདུག་སྤྱིར་བཏང་ན་ཚ་དེ་གཤེར་རྨེན་ཞེས་པའི་དབང་པོ་དེའི་ནུས་པ་ཉམས་ནས་ལས་ཀ་བྱེད་མ་ཐུབ་པར་ཁྲག་གི་ནང་མངར་ཆའི་ཚད་གཞི་འཕར་ནས་དེས་མཁལ་མ་དང་སྙིང་། མིག་ལ་སོགས་པའི་དབང་པོ་ཚོར་གནོད་སྐྱོན་བྱེད་ཀྱི་ཡོད་པ་རེད་འདུག་འཕྲོད་བསྟེན་བཀའ་བློན་མཆོག་གིས་བོད་མི་མང་ཚོགས་ནས་དུས་ནས་དུས་སུ་ཁྲག་ཤེད་དང་ཁྲག་ཚིལ་ལ་སོགས་པའི་བརྟག་དཔྱད་བྱེད་སྒོའི་རིགས་ལྷོད་གཡེང་སུ་མ་འགྲོ་བའི་དགོས་རྒྱུ་གལ་ཆེན་པོ་རེད་ཅེས་གསུངས་འདུག་དེ་ནས་ཉེ་ཆར་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དྲུག་པར་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2012-13་ལོའི་ལོ་འཁོར་ལས་བསྡོམས་གྲོས་ཚོགས་སུ་སྙན་སྒྲོན་ཞུས་པ་ཞིག་གཟིགས་འབུལ་ཞུ་གི་ཡིན། དཔལ་ལྡན་ཚོགས་གཙོ་མཆོག་ལས་བསྡོམས་སྙན་སྒྲོན་ཞུ་ཆོག་ཅིང་། འཕྲོད་བསྟེན་ལས་ཁུངས་ཀྱིས་ཕྱི་ལོ་2012་ཟླ་བ་4་པའི་ཚེས་1་ནས་2013་ཟླ་བ་3་པའི་ཚེས་31་བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་འགོད་འབུལ་ཞུ་རྒྱུར། ལས་དོན་བྱེད་ཤུལ་དང་གྲུབ་འབྲས་ཇི་ཐོན། དང་པོ། འཕྲོད་བསྟེན་གྲངས་ཐོ་ཕྱོགས་བསྡུས་ཚན་པ་ཀ་པ། ཚན་པ་དེ་བཞིན་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་གོང་མཐོར་གཏོང་ཐབས་སུ་དམིགས་པ་ཞིག་ཡིན། ལས་གཞི་དེ་བཞིན་ཕྱི་ལོ་2011་ཟླ་བ་2་པ་ནས་འགོ་འཛུགས་ཀྱིས་སྨན་ཁང་ཆེ་འབྲིང་ཆུང་གསུམ་གྲངས་18་ནང་ལག་བསྟར་ཞུ་མུས་སུ་ཡོད། ཁྱད་ལས་ཁག་ཅིག་གདན་ཞུས་ཀྱིས་ཁྱབ་ཁོངས་སྨན་ཁང་ཁག་གི་སྨན་ཞབས་དང་འཕྲོད་ལས་བཅས་པར་གྲངས་ཐོ་ཕྱོགས་བསྡུས་ཟབ་སྦྱོང་ཐེངས་གཉིས་གོ་སྒྲིག་ཞུས། ཁ་པ། གློག་ཀླད་ཀམ་ཀམ་པུ་ཊར་བརྒྱུད་གྲངས་ཐོ་བསྡུ་རུབ་རྟོག་ཞིབ་ཞུ་རྒྱུའི་ལས་འཆར་ཡོད་པ་བཞིན། གྲངས་ཐོ་ཕྱོགས་བསྡུས་ལས་གཞི་འགན་འཁུར་བ་དང་འབྲེལ་ཡོད་ལས་བྱེད་ཟུང་ནས་ལྷོ་ཕྱོགས་དང་དབུས་ཀྱི་གཞིས་ཆགས་ཁག་གི་སྨན་ཁང་སོ་སོ་དང་། དེ་བཞིན་བྱང་ཕྱོགས་ཁུལ་གྱི་སྨན་ཁང་བཅས་པར་གྲངས་ཐོ་བསྡུ་ཕྱོགས་ཀྱི་ལས་དོན་ཐད་རྟོག་ཞིབ་ཞུ་འོས་འཐུས་ཚང་ཞུས། ག་པ། གློག་ཀླད་མེད་སའི་ས་ཁུལ་སྨན་ཁང་ཆུང་བ་གྲངས་17་ལ་གྲངས་ཐོའི་འགེངས་ཤོག་དང་། ནད་པའི་ཐོ་དེབ་འགྲེམས་སྤེལ་གྱིས་ལས་བྱེད་རྣམས་ལ་འགེངས་ཤོག་བཀང་སྟངས་སྦྱོང་བརྡར་ཕུལ་ཡོད། ལྔ་པ། ཁྱབ་ཁོངས་སྨན་ཁང་ཁག་གི་ནང་སྒོ་བསྟེན་ནད་པ་Outpatient་བརྟག་དཔྱད་ཁང་དུ་ནད་པ་འདྲ་མིན་གྲངས་606,883་སླེབས་ཁོངས་ནས་རང་རིགས་གྲངས་59361་དང་རྒྱ་གར་ཡུལ་མི་དང་ཕྱི་རྒྱལ་བ་གྲངས་7522་ནས་སྨན་བསྡུ་ཞུས་ཡོད། དེ་བཞིན་སྦེལ་ཀོབ་འཚོ་བྱེད་དང་། མོན་གྷོ། ཀོ་ལེ་གྷལ། ཧུན་སུར། ཨུ་དི་ཤ། དྷན་བཱད། བདེ་སྐྱིད་གླིང་། བདེ་སྐྱིད་གླིང་དང་སྦིར་བཅས་ཀྱི་སྨན་ཁང་གི་ནད་པ་སྡོད་བཅོས་ཁང་དུ་Inpatient་རང་རིགས་གྲངས་1964་བྱུང་ཡོད། ཇ་པ། ལས་གཞི་དེའི་ཆེད་ཧིན་སྒོར་3,201,942་འགྲོ་གྲོན་བཏང་ཡོད། གཉིས་པ། མ་དང་བྱིས་པ་དང་བུད་མེད་འཕྲོད་བསྟེན། ཁ་དང་སོའི་འཕྲོད་བསྟེན། བོད་མིའི་སྡོད་སྒར་34་ནང་ཊི་བི་རིམ་པ་དང་པོའི་ནད་པ་གྲངས་316་ལ་སྨན་བཅོས་མཐུན་འགྱུར་བརྒྱ་ཆ་75་ནས་བརྒྱ་ཆ་100་བར་དང་། ཊི་བི་རིམ་པ་གཉིས་པའི་MDR་ཊི་བི་ནད་པ་གྲངས་97་ལ་ནང་མིའི་འཚོ་བའི་གནས་སྟངས་ལ་གཞིགས་པའི་བརྒྱ་ཆ་25་ནས་100་བར་སྨན་བཅོས་མཐུན་འགྱུར་སྦྱར་ཡོད། ཆར་པ། ས་སྐྱའི་བྱིས་པར་ས་གནས་གཞུང་གི་སྨན་ཁང་ནས་ཊི་བི་སྔོན་འགོག་སྨན་ཁབ་BCG་རིན་མེད་ཐོག་ཐོབ་བཞིན་ཡོད། བྱ་བ་ཊི་བི་སྔོན་འགོག་དང་སྨན་བཅོས་ཆེད་ཧིན་སྒོར་ས་ཡ་5,570,000་འགྲོ་གྲོན་བཏང་ཡོད། བཞི་པ། འཕྲོད་བསྟེན་སློབ་གསོ། ཀ་པ། ཁྱབ་ཁོངས་སྨན་ཁང་ཁག་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མ་དང་བྱིས་པའི་འཕྲོད་བསྟེན་དང་མཆིན་པའི་གཉན་ཚད། གཉན་ནད་རེག་དུག། མྱོས་རྫས་ངན་གོམས། ཊི་བི། ཟ་ཁུ་གཅིན་སྙི་ནད། ཁྲག་ཤེད། སྙིང་ནད། ཕོ་བ་སྐྲངས་ནད། སྐྲན་ནད། ཚ་བ་འདར་ཚད། ཁ་དང་སོའི་འཕྲོད་བསྟེན་སོགས་ནད་རིགས་སྔོན་འགོག་གི་སློབ་གསོ་ཐེངས་139་གོ་སྒྲིག་ཞུས་པར་མི་མང་དང་སློབ་ཕྲུག་གྲྭ་བཙུན་བཅས་གྲངས་205,209་ནས་མཉམ་ཞུགས་གནང་ཡོད། ཁ་པ། རྡ་ས་ཤེས་རབ་དགའ་ཚལ་སློབ་གླིང་དང་སྦིར་སུ་ཇཱ་བོད་ཁྱིམ་ནང་བོད་ནས་གསར་དུ་འབྱོར་བའི་བུད་མེད་ན་གཞོན་གྲངས་60་ལ་སྤྱི་ཚོགས་འཕྲོད་བསྟེན་ཚན་པའི་འགན་འཛིན་དང་སྨན་ཁང་གི་སྨན་རམས་པ་ནས་ཕྱི་ལུགས་དང་བོད་ཀྱི་གསོ་རིག་ཟུང་འབྲེལ་ལམ་ནས་བུད་མེད་འཕྲོད་བསྟེན་སྐོར་ལམ་སྟོན་ཞུས། ག་པ། 2013་ཟླ་བ་གསུམ་པའི་ནང་ཕྱི་ཟླ་གསུམ་པའི་ནང་སོར་ཨའི་ཨེམ་སུའི་ཌེན་རོགས་ཚོགས་ཀྱི་མཐུན་འགྱུར་འོག་ལྡེ་ར་ལྡུན་ཁུལ་དང་ཧི་མ་ཅལ་མངའ་ཁུལ་གྱི་སློབ་གྲྭ་དང་དགོན་སྡེ་ཁག་ཅིག་ལ་བདེ་སྐྱིད་གླིང་སྨན་ཁང་གི་སྨན་པ་དང་དེ་གའི་སྤྱི་ཚོགས་འཕྲོད་བསྟེན་འགན་འཛིན་གཉིས་ནས་མཆིན་པའི་གཉན་ཚད་དང་། སྐྲན་ནད། ཁྲག་ཤེད། ཟ་ཁུ་གཅིན་སྙི་ནད་བཅས་ཀྱི་སྐོར་གོ་རྟོགས་སྤེལ་བར་མི་གྲངས་4000་ཙམ་ནས་མཉམ་ཞུགས་གནང་ཡོད། ལྔ་པ། འཕྲོད་བསྟེན་སློབ་གསོ་ཆེད་ཧིན་སྒོར་544,179་འགྲོ་གྲོན་བཏང་ཡོད། ལྔ་པ། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི། ཀ་པ། ལས་གཞི་དེ་བཞིན་ཕྱི་ལོ་2012་ཟླ་བ་བཞི་པའི་ཚེས་1་ནས་དངོས་སུ་དབུ་འཛུགས་ལག་བསྟར་ཞུ་ཐུབ་པ་བྱུང་ཡོད། ལས་གཞིའི་ནང་འཛུལ་ཞུགས་གོ་སྐབས་ཐེངས་གཉིས་ནང་ཚོགས་མི་གྲངས་9770་མཉམ་ཞུགས་བྱུང་ཡོད། ཁ་པ། ཁྱོན་བསྡོམས་ཚོགས་དངུལ་ཧིན་སྒོར་འབུམ་74 དང་206,537་བྱུང་བ་ནས་ཚོགས་མི་གྲངས་35་ལ་སྨན་བཅོས་མཐུན་འགྱུར་ཧིན་སྒོར་ས་ཡ་7,751,892་སྦྱར་བའི་ཕར་སོང་ཧིན་སྒོར་225,355་། རྩིས་ལོའི་2013་ལོའི་ཚོགས་དངུལ་ནས་ཁ་གསབ་ཀྱིས་ནད་པར་དགོས་ངེས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་བྱུང་ཡོད། ག་པ། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཆེད་ཧིན་སྒོར་ས་ཡ་5,360,000་འགྲོ་གྲོན་བཏང་ཡོད། དྲུག་པ། གཉན་ནད་རེག་དུག་སྔོན་འགོག་དང་བཅོས་ཐབས། ཀ་པ། ཕྱི་ལོ་2012་ཟླ་བ་12་ཚེས་1་ནས་ཚེས་1་ཉིན་འཛམ་གླིང་གཉན་ནད་རེག་དུག་ཉིན་མོ་སྲུང་བརྩི་ཞུ་སླད་སོར་ཨའི་ཨེམ་སུའི་ཌེན་རོགས་ཚོགས་ཀྱི་མཐུན་འགྱུར་འོག་ལྡི་ལི་ནས་གཉན་ནད་རེག་དུག་རྩ་མེད་བཟོ་རྒྱུའི་ཕྱོགས་སུ་བསྐྱོད་དོ་ཞེས་པའི་གློག་བརྙན་འོད་སྡེར་ཞིག་གསར་སྐྲུན་ཞུས་པ། བདེ་སྐྱིད་གླིང་གཞིས་ཆགས་སུ་ཕྲན་འཕྲོད་བསྟེན་བཀའ་བློན་ནས་དབུ་འབྱེད་ཞུས་ཡོད། དེ་བཞིན་དེ་གའི་དྲུང་ཆེ་ནས་བཀའ་ཤག་ཚོགས་ཁང་དུ་བོད་མིའི་གསར་འགོད་པ་ཁག་ཅིག་དང་འཕྲོད་བསྟེན་ལས་བྱེད་འདུ་འཛོམས་ཐོག་དབུ་འབྱེད་ཞུས་ཏེ། ཕྱི་དྲོའི་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལས་བྱེད་གསོལ་ཐབ་ཚོགས་ཁང་དུ་སྲི་ཞུའི་ལས་བྱེད་རྣམས་ལ་གཟིགས་འབུལ་ཡང་ཞུས། ཁ་པ། འཛམ་གླིང་གཉན་ནད་རེག་དུག་ཉིན་མོར་རྡ་ས་ཤེས་རབ་དགའ་ཚལ་གླིང་། ཤེས་རབ་དགའ་ཚལ་སློབ་གླིང་དང་ས་རཱ་མཐོ་སློབ་གཉིས་ཀྱི་སློབ་ཕྲུག་ཚོར་དེ་གའི་མང་ཚོགས་འཕྲོད་བསྟེན་འགན་འཛིན་ནས་འཛམ་གླིང་གཉན་ནད་རེག་དུག་ཉིན་མོའི་བརྗོད་གཞིའི་ཐོག་གོ་རྟོགས་སྤེལ་བ་དང་། དེ་བཞིན་གཏན་ཉིན་སློབ་གྲྭ་ཆེ་ཁག་དང་གཉན་ནད་རེག་དུག་བརྗོད་གཞིའི་ཐོག་བྲིས་རྩོམ་དང་རི་མོ་འགྲན་བསྡུར་བཅས་ཀྱི་ལམ་ནས་གོ་སྤེལ་ཞུས་ཡོད། ག་པ། གཉན་ནད་རེག་དུག་ནད་པ་སྨན་ཁང་དུ་བསྐྱོད་དགོས་རིགས་ལ་ལམ་གྲོན་དང་། ལྟོ་དོད་ཁང་དོད་བཅས་ཀྱི་མཐུན་འགྱུར་སྐྲུན་མུས་ཐོག་རྒྱ་གར་མངའ་གཞུང་རྫོང་གི་སྨན་ཁང་Anti-Retroviral Therapy Center ཁག་ནས་ཀྱང་བརྟག་དཔྱད་དང་སྨན་བཅོས་ཀྱི་མཐུན་རྐྱེན་རིན་མེད་ཐོབ་བཞིན་ཡོད། ང་པ། ཕྱི་ལོ་2012་ཟླ་བ་12་ནང་འཛམ་གླིང་གཉན་ནད་རེག་དུག་ཉིན་མོ་དུས་ཡུན་ཟླ་བ་གཅིག་རིང་སྲུང་བརྩི་ཞུས་ཏེ། དེ་གའི་ལས་བྱེད་དང་ཁྱབ་ཁོངས་སྨན་ཁང་ཁག་ཅིག་གི་སྨན་ཞབས་པ་བཅས་ཆེད་གཏོང་ཞུས་ཏེ། དགུན་དུས་བོད་མིའི་སུད་ཚོང་ས་ཁུལ་ཆེ་ཁག་10འི་ནང་མང་ཚོགས་གྲངས་550་ཙམ་ལ་གཉན་ནད་རེག་དུག་ནད་གཞིའི་ཐོག་གོ་རྟོགས་ལས་འགུལ་སྤེལ་ཐུབ་པ་བྱུང་ཡོད། ཅ་པ། གཉན་ནད་རེག་དུག་སྔོན་འགོག་གཉན་ནད་རེག་དུག་སྔོན་འགོག་ཆེད་ཧིན་སྒོར་ས་ཡ་1,920,000་འགྲོ་གྲོན་བཏང་ཡོད། བདུན་པ། ཆུ་དང་གཙང་འཕྲོད་ལས་གཞི། ཀ་པ། རཱཇ་པུར་བུད་མེད་མཉམ་ལས་བཟོ་གྲྭའི་འཐུང་ཆུ་དཀའ་སེལ་སླད་སོ་ཨའི་ཨེམ་རོགས་ཚོགས་ནས་རོགས་དངུལ་མཐུན་འགྱུར་ཞུས་ཏེ། དུད་ཚང་86་ལ་འཐུང་ཆུའི་ཕན་ཐོགས་བྱུང་ཡོད། ཁ་པ། དོན་གྲུབ་གླིང་ནེ་རུ་དྲན་རྟེན་སློབ་གྲྭའི་འཐུང་ཆུ་དཀའ་སེལ་ཆེད་ཨ་རི་སྲིད་གཞུང་ནས་ཆུ་དང་གཙང་འཕྲོད་ལས་གཞིའི་རོགས་དངུལ་གནང་ཁོངས། སློབ་གྲྭའི་ཆུ་མཛོད་གསར་རྒྱག་གི་དགོས་དངུལ་ཆ་ཤས་ཤིག་མཐུན་འགྱུར་སྦྱར་ཡོད། ག་པ། ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་ལོ་ལྟར་འཐུང་ཆུའི་དཀའ་ངལ་འཕྲད་བཞིན་པར། ས་འོག་ཆུའི་གནས་སྟངས་རྟོག་ཞིབ་སླད་སྦེང་ལོར་Space Geotech ཁེ་ལས་པས་ཞིབ་འཇུག་དགོས་པའི་བཀོད་མངགས་སོང་བ་ལྟར། གྲུབ་དོན་སྙན་ཐོ་ནང་གསལ། ཆུའི་དཀའ་ངལ་དེ་ཙམ་མེད་ནའང་ཆུ་ཐག་བཅད་སམ་བེད་གཏོང་སྟངས་འཛིན་བྱ་ཕྱོགས་ཐད་ལས་འཆར་དགོས་གལ་གསལ་བ་བཞིན། དེ་ནས་ཐབས་ལམ་འབད་བརྩོན་ཞུ་རྒྱུ་ཡིན། ལྔ་པ། སོ་ཊམ་ཁམས་ཀ་ཐོག་གཞིས་སྒར་དུ་དེ་སྔ་ཆུ་ལོག་རྐྱེན་པས་ཆུ་མཛོད་ཨ་མ་དང་གུ་གུ་ཆ་ཚང་ཆུས་ཁྱེར་ཏེ་ཤུལ་མེད་སོང་རྐྱེན་འཐུང་ཆུའི་དཀའ་ངལ་དཀའ་སེལ་ཆེད། ས་གནས་སུ་གནམ་བདེ་ཆུ་མཛོད་ཤོང་ཚད་ལི་ཊར་2000་ཅན་ཞིག་གསར་རྒྱག་ཞུ་བཞིན་ཡོད། ཅ་པ། མི་དབང་ཆོས་འཕེལ་གླིང་གཞིས་ཆགས་སུ་ཆུའི་ལས་གཞི་རྒྱ་ཆེ་བ་ཞིག་དངོས་སུ་ལག་བསྟར་ཞུས་ཟིན་ནའང་ཆུའི་དཀའ་ངལ་མུ་མཐུད་འཕྲད་བཞིན་པར་བརྟེན། སྦེང་ལོར་Space Geotech ཁེ་ལས་པས་ཆུའི་དཀའ་ངལ་འཕྲད་གཞི་ཇི་ཡིན་ཞིབ་འཇུག་དགོས་པའི་བཀོད་མངགས་ཞུས་ཡོད། ཆ་པ། སྦིར་བོད་ཚོགས་ཀྱི་སྤྱི་ཁང་ཉེ་འགྲམ་དུ་ཡོད་པའི་སྤྱི་སྤྱོད་གསང་སྤྱོད་རྙིང་པ་དེ་དག་ཉམས་གསོའི་ཆེད་དེ་ནས་དགོས་དངུལ་མཐུན་འགྱུར་སྦྱར་ཡོད། བྱ་པ། དགྲ་ལྷོ་གཏན་སློབ་བཙོག་མཛོད་ཉམས་གསོའི་ཆེད་དེ་ནས་དགོས་དངུལ་རོགས་སྐྱོར་ཞུས་ཏེ་དཀའ་སེལ་ཐུབ་པ་བྱུང་ཡོད། ཉ་པ། རཱཇ་པུར་བུད་མེད་མཉམ་ལས་བཟོ་ལས་ཁང་དུ་ཆུ་ཡུར་ལེགས་པོ་མེད་རྐྱེན་ཆར་ཞོད་ཆེ་སྐབས་ཆུ་སྡོད་ཁང་ནང་འཛུལ་ཏེ་དཀའ་ངལ་འཕྲད་བཞིན་པར་སོ་ཨའི་ཨེམ་རོགས་ཚོགས་དང་ཧྥ་རན་སིའི་རོགས་ཚོགས་AID France རོགས་ཚོགས་གཉིས་ནས་དགོས་དངུལ་མཐུན་འགྱུར་འོག་ད་ཡོད་ཆུ་ཡུར་བསྐྱར་གསོའི་ལས་གཞི་ལེགས་གྲུབ་ཀྱིས་ཆུ་ཡུར་དཀའ་སེལ་ཐུབ་ཡོད། ཏ་པ། རྡ་ས་གངས་སྐྱིད་ཁུལ་གྱི་ལས་ཁུངས་མ་ལག་ཁོར་ཡུག་དང་ལས་ཤག་གཡས་གཡོན་གཙང་བཟོའི་ལས་མི་གཉིས་ཀྱི་ལས་གླ་དང་། དེ་བཞིན་རྡ་ས་ས་གནས་འགོ་འཛིན་ལས་ཁང་གི་གད་སྙིགས་སྐམ་རློན་འོར་འདྲེན་སྣུམ་འཁོར་ཆེད་སྣུམ་རིན་དང་བཟོ་བཅོས་བཅས་ཀྱི་ཆེད་ཧིན་སྒོར་120,000་མཐུན་འགྱུར་སྦྱར་ཡོད། ཐ་པ། ཆུ་དང་གཙང་འཕྲོད་ལས་གཞིའི་ཆེད་ཧིན་སྒོར་ས་ཡ་8,340,000་འགྲོ་གྲོན་བཏང་ཡོད། བརྒྱད་པ། སེམས་ཁམས་འཕྲོད་བསྟེན། ཀ་པ། རྒྱ་གར་ནང་ཡོད་རང་རེའི་སྤྱི་ཚོགས་ནང་སེམས་ཁམས་བདེ་མིན་མི་གྲངས་244་ལ་རྩ་འཛིན་ལམ་སྟོན་ལྟར། རྩ་འཛིན་ལམ་སྟོན་གཞིར་བཟུང་སྨན་གྲོན་བརྒྱ་ཆ་50་ནས་100་བར་མཐུན་འགྱུར་སྦྱར་ཡོད། ཁ་པ། ཕྱི་ལོ་2012ཟླ་བ་5པ་ནས་དེ་གའི་ཁྱབ་ཁོངས་སྨན་ཁང་ཁག་གི་ལས་བྱེད་གྲངས་དགུ་ལྡི་ལིར་རྟེན་གཞི་བྱས་པའི་སེམས་ཁམས་སྨན་ཁང་བིམ་ཧན་སི་ནིའུ་ལྡི་ལི། སེམས་ཁམས་ནད་པར་ལྟ་རྟོག་དང་ལམ་སྟོན་ཇི་ལྟར་བྱེད་དགོས་སྐོར་ཟབ་སྦྱོང་ཞིག་གོ་སྒྲིག་ཞུས། དགུ་པ། མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་སློབ་གྲྭ་ཀ་པ་ལྡེ་ར་ལྡུན་ཁུལ་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་སྐབས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཕྱི་ལོ་2012ཟླ་བ་9པའི་ཚེས་14ཉིན་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་སློབ་གྲྭར་ཞབས་སོར་བཀའ་དྲིན་ཆེ་རྒྱུའི་སྐལ་བཟང་གི་ཞལ་བཞེས་བཟང་པོ་ཐོབ་འཕྲལ་སྐབས་དེར། དེ་གའི་དྲུང་པ་དང་འབྲེལ་ལས་གཉིས་ཆེད་གཏོང་ཞུས་ནས་ཕེབས་བསུའི་གཙོས་ཞུ་སྒོ་ཁག་གང་ཐུབ་བྱུང་བ་དང་། དེ་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགེ་ལས་སློབ་ཕྲུག་ཡོངས་ལ་ཐུགས་བརྩེ་བ་ཆེན་པོས་ལམ་སྟོན་བཀའ་དྲིན་སྩལ་བ་དང་། སློབ་ཕྲུག་ཚོར་ཐུགས་ཞིབ་གནང་བ་བཅས། དངོས་སློབ་ཀྱི་ཁོར་ཡུག་ལ་བྱིན་རླབས་བཀའ་དྲིན་སྩལ། ཁ་པ། ཕྱི་ལོ་2012ཟླ་བ་9པའི་ཚེས་1ཉིན་དཔལ་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་རྒྱལ་དབང་། སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་སློབ་གྲྭར་ཞབས་སོར་བཀའ་དྲིན་ཆེ་གནང་གིས་དགེ་ལས་སློབ་ཕྲུག་ཡོངས་ལ་ཐུགས་བརྩེའི་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་བ་དང་། སློབ་ཕྲུག་ཁག་ཅིག་ལ་གཤག་བཅོས་ཞུ་འཆར་གྱི་ལམ་འགྲོ་གྲོན་ཆ་ཚང་གསོལ་སྩལ་བཀའ་དྲིན་ཆེ་བ་བྱུང་ཡོད། ག་པ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་དགེ་རྩ་ཆེན་པོས་དེ་གའི་སློབ་ཕྲུག་ཚོར་མལ་སྟན་སྤུས་ལེགས་རེ་དང་ཞལ་ལག་མཆོད་སྡེར། ཇ་ཕོར་གསོལ་སྨན་སོ་ཁྲུས་ཡི་ཙི། སྐྲ་སྣུམ། འཛིན་ཁང་ཚང་མར་ས་གདན། སློབ་ཕྲུག་ཆེད་ཟླ་གསུམ་རིང་དམིགས་བསལ་ཟས་བཅུད་གཏོང་དམིགས་སུ་དགོས་དངུལ་གསོལ་སྩལ་བཀའ་དྲིན་ཆེ་བ་བྱུང་ཡོད། ང་པ། ཕྱི་ལོ་2012ཟླ་བ་12ཚེས་3ཉིན་འཛམ་གླིང་དབང་པོ་སྐྱོན་ཅན་ཉིན་མོ་ལོ་ལྟར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། དེ་ཉིན་འཕྲོད་བསྟེན་བཀའ་བློན་སློབ་གྲྭར་འཚམས་གཟིགས་ཀྱིས་དགེ་ལས་སློབ་ཕྲུག་ཡོངས་ལ་ལམ་སྟོན་དང་སློབ་གྲྭའི་དྲ་རྒྱ་གསར་པ་དབུ་འབྱེད་ཞུས། ཅ་པ། མངོན་དགའ་སློབ་གྲྭའི་རྒྱུན་གྲོན་ཆེད་ཧིན་སྒོར་ས་ཡ་5 དང་980,000འགྲོ་གྲོན་བཏང་ཡོད། 10པ། མྱོས་རྫས་ངན་གོམས་སྔོན་འགོག་དང་བཅོས་ཐབས། ཀ་པ། ཕྱི་ལོ་2012ཟླ་བ་6པའི་ཚེས་26ཉིན་ཁྱབ་ཁོངས་སྨན་ཁང་གི་སྨན་པ་དང་སྨན་ཞབས་འཕྲོད་ལས་བཅས་ནས་མི་མང་འདུ་འཛོམས་ཐོག་འཛམ་གླིང་མྱོས་རྫས་ངན་གོམས་ཉིན་མོ་ངོ་སྤྲོད་སྲུང་བརྩི་ཞུས། དེ་ཉིན་ཤེས་རིག་ཁྱབ་ཁོངས་གཏན་ཉིན་སློབ་གྲྭ་ཁག་དང་། སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ། རྡ་ས་བོད་ཁྱིམ་སློབ་གྲྭའི་ཁྱབ་ཁོངས། རྡ་ས་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སློབ་གྲྭ་ཁག་མ་སུ་རི་བོད་ཁྱིམ་བཅས་ཀྱི་སློབ་གྲྭ་ཆེ་ཁག་16ནང་མྱོས་རྫས་ངན་གོམས་བརྗོད་གཞིའི་ཐོག་བྲིས་རྩོམ་དང་རི་མོ་འགྲན་བསྡུར། རྩེ་ཕུད་ཚོར་བྱ་དགའ་གནང་ཡོད་པ་བཅས་ཀྱི་ལམ་ནས་གོ་རྟོགས་དང་སློབ་གསོའི་ལས་འགུལ་སྤེལ་ཡོད། ཁ་པ། རང་རིགས་ཆང་རག་དང་མྱོས་རྫས་ངན་གོམས་ཅན་གྲངས་20། ལྡི་ལི་དང་སྦེང་ལོར། རཱཇ་པུར་ཞི་བདེ་ཁང་གསར་བཅས་ཀྱི་མྱོས་རྫས་ངན་གོམས་བཅོས་ཐབས་ཁང་དུ་སྨན་བཅོས་མཐུན་འགྱུར་སྦྱར་ཏེ་ནད་པ་གྲངས་16དྲག་སྐྱེད་ཕྱིར་ལོག་ཐུབ་པ་བྱུང་ཡོད། མྱོས་རྫས་ངན་གོམས་ཅན་གྲངས་བཞི་ད་ལྟ་བཅོས་ཐབས་ཁང་དུ་སྨན་བཅོས་བྱེད་མུས་སུ་ཡོད། ག་པ། མྱོས་རྫས་ངན་གོམས་ཅན་གྱི་སྨན་བཅོས་དང་གོ་སྤེལ་ཆེད་ཧིན་སྒོར་6037569འགྲོ་གྲོན་བཏང་ཡོད། 11པ། ཆབ་བཙོན་ཟུར་པ་དང་འབྲེལ་ཡོད་འབྲེལ་ཆགས་བཅས་པར་འཚོ་སྣོན་དང་སྨན་བཅོས། ཀ་པ། བོད་ནང་ཆབ་སྲིད་ལས་འགུལ་ནང་མཉམ་ཞུགས་གནང་མྱོང་ཡོད་པའི་རང་རིགས་རྒྱལ་གཅེས་ཆབ་སྲིད་བཙོན་ཟུར་གྲངས་39དང་ཆབ་སྲིད་འབྲེལ་ཆགས་52། འབྲེལ་ཡོད་ནང་མི་ལྔ་བཅས་ཁྱོན་མི་གྲངས་96ལ་སོ་སོའི་གནས་སྟངས་ལ་དཔག་པའི་ཟླ་རེ་མི་རེར་འཚོ་སྣོན་1000ནས་3500བར་གནང་ཐུབ་པ་བྱུང་ཡོད། ཁ་པ། ཆབ་སྲིད་བཙོན་ཟུར་མི་གྲངས་གསུམ་ལ་ནང་ཆས་ཉོ་ཆེད་མི་རེར་སྒོར་1000རེ་དང་། ཆབ་སྲིད་འབྲེལ་ཆགས་མི་གྲངས་གཉིས་ལ་ནང་ཆས་ཉོ་ཆེད་མི་རེར་སྒོར་3000རེ་མཐུན་འགྱུར་སྦྱར་ཡོད། ག་པ། ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་བཅས་མི་གྲངས་78ལ་བོད་ཀྱི་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་། དེ་བཞིན་ལྡི་ལི་དང་ཅན་ཌི་གར་གཙོས་རྒྱལ་པོའི་སྨན་ཁང་དུ་སྨན་བསྡུ་གནང་རིགས་ལ་སྨན་གྲོན་100%དང་། འབྲེལ་ཆགས་ལ་སྨན་གྲོན་80%། འབྲེལ་ཡོད་ནང་མིར་55%བཅས་ཀྱི་སྨན་གྲོན་མཐུན་འགྱུར་སྦྱར་ཐུབ་པ་བྱུང་ཡོད། ལྔ་པ། ཕྱི་ལོ་2012ཟླ་བ་དྲུག་པའི་ཚེས་27ཉིན་རྡ་ས་མེག་གྷན་ཉིན་སློབ་མདུན་ཐང་དུ་བོད་ཀྱི་93ལས་འགུལ་ཚོགས་པ་དང་དེ་གའི་མནར་གཅོད་སྡེ་ཚན་གཉིས་ཀྱི་གོ་སྒྲིག་འོག་རྡ་སར་གནས་འཁོད་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་བཅས་མི་གྲངས་300ཙམ་མཉམ་ཞུགས་ཀྱིས་རྒྱལ་སྤྱིའི་མནར་གཅོད་ཉིན་མོ་སྲུང་བརྩི་ཞུས། ཆབ་པ། ཕྱི་ཟླ་གཉིས་པའི་ནང་ཆབ་བཙོན་མི་གྲངས་15ལ་སོ་སོའི་འདོད་མོས་ལྟར་ལག་ཤེས་སྦྱོང་བརྡར་གོ་སྒྲིག་ཞུས་པར་བུ་མོ་གཉིས་སྐུ་ངལ་བྱུག་པ་དང་བུ་བརྒྱད་ཁ་ལོ་བའི་སྦྱོང་བརྡར་ནང་ཞུགས་ཐུབ་པ་བྱུང་ཡོད། ཆབ་པ། ཨ་རིའི་རོགས་ཚོགས་ཀྱི་འབྲེལ་མཐུད་པ་ས་གནས་སུ་འཚམས་གཟིགས་སྐབས་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་བཅས་མི་གྲངས་དྲུག་གི་ཁྱིམ་ལ་ཐུགས་ཞིབ་གནང་རྒྱུར་ས་བབ་མཐུན་འགྱུར་ཞུ་སྒོ་འཐུས་ཚང་ཞུས། བྱ་བ། ཨ་རིའི་རོགས་ཚོགས་USAIDལ་ཆབ་བཙོན་དང་འབྲེལ་བའི་དགོས་དངུལ་མཐུན་འགྱུར་ཕར་འགྱངས་ཡོང་བ་ནན་སྐུལ་ཞུས་འབྲས་སུ་ཕྱི་ལོ་2013ཟླ་བ་དགུ་པའི་ཚེས་30བར་དུས་འགྱངས་ཐུབ་པ་བྱུང་ཡོད། ཉ་པ། ཆབ་སྲིད་བཙོན་ཟུར་རྣམས་ཀྱི་འཚོ་སྣོན་དང་སྨན་གྲོན་ཆེད་ཧིན་སྒོར་ས་ཡ་4 དང་270,000་འགྲོ་གྲོན་བཏང་ཡོད། 12པ། དེ་གོང་གསལ་ཞུ་ཡ་ཡིན། ད་ལྟ་དེ་དབང་པོ་ནུས་མེད་ཚགས་ལ་དབང་པོ་སྐྱོན་ཅན་ང་ནི་བྲིས་རོགས་གནང་ཞུ་ཡ་ཡིན། དེ་དབང་པོ་ནུས་མེད་ཡོད་ས་ཚང་མ་ལ་དེ་ནོར་འཁྲུལ་ཤོར་ཤག་དབང་པོ་སྐྱོན་ཅན། དབང་པོ་སྐྱོན་ཅན་ལ་འཚོ་སྣོན་དང་ཡོ་བྱད་མཁོ་སྤྲོད། མཛེ་ནད་ཅན་ལ་སྨན་བཅོས་དང་འཚོ་སྣོན། ཀ་པ་རྒྱ་འབྲུག་གཉིས་ནང་གནས་འཁོད་རང་རེའི་དབང་པོ་སྐྱོན་ཅན་གྲངས་136ལ་མི་རེར་འཚོ་སྣོན་ཟླ་རེར་སྒོར་700རེ་མཐུན་འགྱུར་ཞུས། ཁ་པ། ལ་དྭགས་ཁུལ་གནས་འཁོད་རང་རེའི་དབང་པོ་སྐྱོན་ཅན་གྲངས་ལྔ་ལ་འཁོར་ལོའི་རྐུབ་སྟེགས་དང་དབང་པོ་སྐྱོན་ཅན་གྲངས་ལྔ་ལ་དཔུང་སྡེ་འཁར་རྒྱུག་དབང་པོ་སྐྱོན་ཅན་གྲངས་20ལ་གསང་སྤྱོད་ཞབས་སྟེགས་བཅས་མཁོ་སྤྲོད་ཞུས། ཨུ་ཏི་ཤ་གཞིས་ཁོངས་དབང་པོ་སྐྱོན་ཅན་བྱིས་པ་གཅིག་ལ་དམིགས་བསལ་ཅན་གྱི་མིག་ཤེལ་དང་། མེན་པར་ཕན་བདེ་གླིང་གཞིས་ཁོངས་དབང་པོ་སྐྱོན་ཅན་བུད་མེད་གཅིག་ལ་ལག་ཚབ་མཁོ་སྤྲོད་དང་། གཞན་ཡང་རྡ་སར་གནས་འཁོད་བོད་ནས་གསར་ཕེབས་གཅིག་ལ་རྐང་ཚབ་བཅས་མཁོ་སྤྲོད་ཞུས། ག་པ། དེ་གའི་གོ་སྒྲིག་འོག་ཨུ་ཏི་ཤ་མོན་གྷོ་ཏེ་ཇུ་མེའོ་སྦིར་གཞིས་ཀ་གསུམ། ཧུན་སུར་མེན་པར་ལ་དྭགས་བཅས་ཀྱི་སྨན་ཁང་དང་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་ནས་དབང་པོ་སྐྱོན་ཅན་ལྟ་རྟོག་འགན་འཁུར་ལས་བྱེད་དང་འཕྲོད་ལས་བཅས་གྲངས་11ལ་Mobility India ཞེས་པའི་ཁེ་ལས་པས་སྦེང་ལོར་དུ་ཉིན་གྲངས་20འི་རིང་དབང་པོ་སྐྱོན་ཅན་ལ་ལྟ་རྟོག་ཚུལ་བཞིན་ཞུ་ཕྱོགས་སྐོར་ཟབ་སྦྱོང་གནང་ཡོད། ང་པ། པ་ལམ་པུར་མཛེ་ནད་གསོ་སྐྱོང་ཁང་དུ་གནས་བཞིན་པའི་རང་རེའི་མཛེ་ནད་ཅན་གྲངས་10ལ་འཚོ་སྣོན་ཟླ་རེ་མི་རེར་སྒོར་1000རེ་དོ་བདག་སོ་སོར་སྤྲོད་པ་དང་། སྐམ་ཟས་དོས་མི་རེར་ཟླ་རེ་སྒོར་1000རེ་དང་། ལོ་འཁོར་སྨན་དོས་སྒོར་2000། མཛེ་ནད་གསོ་སྐྱོང་ཁང་གི་འཛིན་སྐྱོང་འགན་འཛིན་ལ་ཟུར་འབུལ་ཞུས་ཡོད། ཅ་པ། དབང་པོ་སྐྱོན་ཅན་དང་མཛེ་ནད་ཅན་གྱི་འཚོ་སྣོན་སྨན་བཅོས་བཅས་ཀྱི་ཆེད་འགྲོ་གྲོན་ཧིན་སྒོར་ས་ཡ་2དང་30000བཏང་ཡོད། 13པ། ནད་པ་འོར་འདྲེན་སྣུམ་འཁོར་དང་སྨན་ཁང་ཡོ་བྱད། ཀ་པ། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་རོགས་དངུལ་མཐུན་འགྱུར་འོག་བདེ་སྐྱིད་གླིང་སྨན་ཁང་གི་ནད་པ་འོར་འདྲེན་སྣུམ་འཁོར་གནས་སྟངས་ཞན་པའི་ཊ་ཊ་ཝིང་གར་སྣུམ་འཁོར་ཁ་གསར་ཞིག་དང་། དེ་བཞིན་ཏེ་ཇུ་སྨན་ཁང་གི་སྣུམ་འཁོར་རྙིང་སོང་ལ་བརྟེན་ནད་པ་འོར་འདྲེན་སྣུམ་འཁོར་ཊ་ཊ་སུ་མོ་གོལ་ཞིག་མཁོ་སྤྲོད་ཞུས། ཁ་པ། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་རོགས་དངུལ་མཐུན་འགྱུར་འོག་སྦེལ་ཀོབ་འཚོ་བྱེད་སྨན་ཁང་དང་མོན་གྷོ་སྨན་ཁང་གཉིས་ལ་ནད་པ་བསྟེན་གཏུག་བྱ་མཁན་དུས་ཚོད་ཐུང་ཐུང་ནང་ཁྲག་ལུད། འདི་གོང་གསལ་ཞུ་ཡ་ཡིན། འདི་ལུད་པ་འདི་བཅད་རོགས་གནང་ཞུ་ཡ་ཡིན། ཁྲག་བརྟག་དཔྱད་ཐུབ་ཆེད་དེང་དུས་ཆེད་དོན་གསར་ཅན་གྱི་འཕྲུལ་ཆས་Hematology Analyzer Machine གཉིས་མཁོ་སྤྲོད་ཞུས་པ། དེ་དུས་ དེ་དུས་གཅིག་ལ་བརྟག་དཔྱད་མི་འདྲ་བ་ཁག་18་དུས་ཚོད་ཐུང་ཐུང་ནང་གྲུབ་འབྲས་སྟོན་ཐུབ་པའི་དགེ་མཚན་ལྡན་ཡོད། ག་པ་ནད་པ་དབོར་འདྲེན་སྣུམ་འཁོར་དང་སྨན་ཁང་ཡོ་བྱད་ཆེད་ཧིན་སྒོར་ས་ཡ་2360000་འགྲོ་གྲོན་བཏང་ཡོད། 13་པ། དགོས་ངེས་སྨན་དང་ཡོ་བྱད་མཐུན་འགྱུར། ཀ་པ་ས་གནས་ལས་བྱེད་དང་གཞུང་ཞབས་འབྲེལ་ཡོད་ཉམ་ཐག་ཨང་ཐོབ་ཅན་བཅས་གྲངས་2376་ལ་སྨན་གྲོན་བསྡོམས་ཧིན་སྒོར་2011309་མཐུན་འགྱུར་སྦྱར་ཡོད། ཁ་པ་ཁྱབ་ཁོངས་སྨན་ཁང་ཁག་41་ལ་དགོས་ངེས་ཡོ་བྱད་ཧིན་སྒོར་248,228་མཐུན་འགྱུར་སྦྱར་ཡོད། 14་པ། ཛ་དྲག་སྨན་བཅོས་མཐུན་འགྱུར། ཀ་པ་ཉམ་ཐག་ཞིབ་འཇུག་ཚོགས་ཆུང་གི་རྩ་འཛིན་ལམ་སྟོན་ལྟར་ཉམ་ཐག་ཨམ་ཐོ་ཅན་གྱི་ཁོངས་ནས་སྡེ་ཚན་ཁ་པ་དང་ང་པའི་ཉམ་ཐག་གྲངས་188་ལ་སྨན་བཅོས་མཐུན་འགྱུར་སྒོར་ས་ཡ་2,707,627། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་གྲངས་210་ལ་སྨན་བཅོས་སྒོར་ས་ཡ་3,474,074་དང་། འཕྲོད་བསྟེན་ཁྱབ་ཁོངས་ལས་བྱེད་གྲངས་55་ལ་ཧིན་སྒོར་308,7598་བཅས་ཁྱོན་བསྡོམས་ཧིན་སྒོར་ས་ཡ་6,634,299་སྨན་བཅོས་མཐུན་འགྱུར་ཞུས། 15། སྨན་ཁང་རྒྱ་སྐྱེད་དང་ཉམས་གསོ། ཀ་པ་བོན་གཞིས་སྨན་ཁང་ཆ་བཅུ་མི་ཚོགས་པའི་དཀའ་ངལ་དང་། འཕྲོད་ལས་ལ་ལས་ཤག་མེད་པའི་དཀའ་ངལ་ལ། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་རོགས་དངུལ་མཐུན་འགྱུར་འོག་སྨན་ཁང་ཉམས་གསོ་ཞུས། ཁ་པ་སྦིར་སྨན་ཁང་དུ་རྒྱང་གཟིགས་ཆ་བཅུའི་འདར་སེལ་གྱི་ཚོད་འཛིན་གཏོང་ཆེད་དགོས་དངུལ་མཐུན་འགྱུར་ཞུས། ག་པ་བདེ་ལེགས་སྨན་ཁང་ནས་ཞུ་སྐུལ་གནང་དོན་ལྟར། ཨ་ཧྥེ་རི་ཀ་ཊེ་མི་ལ་ཨོན་ལུས་རོགས་ཚོགས། ད་འདི་རོགས་ཚོགས་ཅིག་རེད་ཤག་རོགས་ཚོགས་ཚོགས་པ་དང་ཨི་ཊ་ལི་བོད་དོན་རྒྱབ་སྐྱོར་ཚོགས་པ། Association Italia Tibet ནས་འཕྲོད་བསྟེན་ལས་ཁུངས་བརྒྱུད་རོགས་དངུལ་གནང་སོན་བྱུང་འབྲས་སུ་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་སྔོན་འགྲོའི་འཕྲོད་བསྟེན་སྨན་ཁང་། Fosco Mariani Primary Health Center གསར་རྒྱག་གི་ལས་གཞི་ལེགས་གྲུབ་ཟིན། དེ་གོང་གསལ་ཞུ་ཡས་འདུག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ང་པ་དེ་བྱུང་ན་དེ་མེད་པ་རང་ཅིག་བྱས་ན་འགྲིག་གི་འདུག་གང་ཟེར་ན་དེ་ནོར་བའི་ཐོག་ནས་དེ་སླེབས་བསྡད་ཤག་ཟེར་ན་ཞུ་ཡ་ཡིན། 16་པ། བོད་ཀྱི་སྨན་རྩིས་ཁང་། ཀ་པ་བསྒྲུབ་བྱ་གཙོ་བོར་གྱུར་པའི་ལས་འགན་ཞིག་ནི། ༸གོང་ས་མཆོག་གི་སྐུའི་འཕྲོད་བཞེས་ཞབས་ཞུ་ལས་ལྷག་པ་མ་མཆིས་སྟབས། སྐུའི་འཕྲོད་བཞེས་ཞབས་ཞུ་བ་སྨན་པ་བགྲེས་པ་རྣམས་ནས་མགོན་པོ་གང་ཉིད་ཀྱི་སྐུའི་འཕྲོད་བཞེས་དང་མཐུན་པའི་ལྗགས་སྨིན་གསོལ་སྨན་ཁག་བརྒྱུད་གཞུང་སྨན་ཁག་བརྒྱུད་གཞུང་མན་ངག་དང་མཐུན་པར་སྐབས་དུས་སོ་སོར་སྦྱོར་འབུལ་ཞུ་བཞིན་ཡོད། ཁ་པ་སྐར་དཔྱད་རྩིས་རིག་སྡེ་ཚན་ནས་སྐུ་ཡི་གུང་སྐེག་སྐེག་རྩིས་རིགས་འཚེམ་ལུས་མེད་པར་འབུལ་ལམ་ཞུ་བཞིན་ཡོད་ཅིང་། ནད་ཀྱིས་གདུང་བས་མནར་བའི་ཕྱི་ནང་སྐྱེ་འགྲོ་581,000་ཙམ་ནས་བསྟེན་གཏུགས་གནང་ཡོད། ག་པ། བོད་མི་ཉམ་ཐག་དང་སྲི་ཞུ་ལས་བྱེད་གྲྭ་བཙུན་སློབ་ཕྲུག་བཅས་པར་སྨན་སྦྱིན་དང་ཕྱེད་ཆག་བཅས་ཧིན་སྒོར་ས་ཡ་220,000་སྨན་སྦྱིན་མཐུན་འགྱུར་ཞུས་ཡོད། 17། བདེ་ལེགས་སྨན་ཁང་། ཀ་པ། བདེ་ལེགས་སྨན་ཁང་ནས་ཕྱི་ལུགས་སྨན་གྱི་ཐོག་ནས་གོང་ས་མཆོག་གི་སྐུའི་འཕྲོད་བཞེས་ཐོག་འགན་འཁུར་གང་ཐུབ་ཞུ་རྒྱུ་སྨན་ཁང་གི་ལས་འགན་ནང་ནས་གལ་འགངས་ཆེ་ཤོས་ཤིག་བརྩི་བཞིན་ཡོད། ཁ་པ། དེ་བཞིན་ཨི་ཊ་ལིའི་ཕྱི་སྲིད་ལས་ཁུངས་དང་ཨི་ཊ་ལི་མངའ་གཞུང་གཉིས་ནས་ཨེགས་པོ་རོགས་ཚོགས་བརྒྱུད་རོགས་དངུལ་ཞུ་སྤྲོད་བྱུང་བ་ལས་ MDR-TB་སྨན་བཅོས་ཀྱི་འགྲོ་སོང་དང་། མུམ་བྷའི་ཧིན་དུ་ཇཱ་སྨན་ཁང་དུ་ལུས་པའི་བརྟག་དཔྱད་ཁག་གཉིས་ཀྱི་འགྲོ་སོང་། གཞན་ཡང་སྨན་ཁང་ལ་མཁོ་གལ་ཆེ་བའི་འཕྲུལ་ཆས་GeneXpert་སྤུས་དག་ཅིག་ཕུལ་གཟིགས་དང་། སྤྱི་ཚོགས་ནང་ཊི་བི་གོ་རྟོགས་སྤེལ་རྒྱུ་སོགས་མི་རྒྱུ་གཉིས་ཀའི་མཐུན་འགྱུར་གནང་བར་བརྟེན། ད་ཆ་བཙན་བྱོལ་བོད་མིའི་ཊི་བི་བཀག་འགོག་གི་ལས་གཞི་དེ་ཉིད་འདས་པའི་ལོ་ངོ་གསུམ་ནང་རིམ་བགྲོད་འགྱུར་ལྡོག་གི་ཚད་མཐོའི་གཞི་སྒྲོམ་གྱི་སྡེ་ཚན་ཞིག་ཏུ་གྱུར་ཡོད་པ་བཅས་ཀྱི་ལས་བསྡོམས་སྙིང་བསྡུས་སུ། དཔལ་ལྡན་ཚོགས་གཙོ་མཆོག་གི་ཕྱོགས་ནས་བཀའ་འཁྲོལ་ཅིག་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་ལྟ་ང་ཚོའི་གི་ད་ལྟ་ལས་བསྡོམས་ནང་ལ་ང་ཚོ་ལས་གཞི་གལ་ཆེན་པོ་ཅིག་གི་ཅིག་བླུག་ཡ་ཆད་བསྡད་ཤག་ལབ་ནས་ཞུ་ཡ་ཡིན། བྱས་ཙང་འདི་ང་ཚོ་ད་ལྟ་རྒྱང་སྐྱོད་ཐོག་ནས་སྨན་བཅོས་ཀྱི་ལས་གཞི་འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད། འདི་སྙན་སྒྲོན་ཞུས་བཞག་སོང་། སྨན་བཅོས་རྒྱང་སྐྱོད་ལས་གཞི་ལས་དོན་ཇི་ཞུས་དང་གྲུབ་འབྲས་ཇི་བྱུང་། དང་པོ་དེ་རྒྱང་སྐྱོད་ལས་གཞི་དེ་བཞིན་ཕྱི་ལོ་2012་ཟླ་བ་8་པའི་ཚེས་27་ནས་མོན་བར་ཕན་བདེ་གླིང་ལ་དངོས་སུ་འགོ་འཛུགས་ཀྱིས་ལག་བསྟར་ཞུ་ཐུབ་པ་བྱུང་ཡོད། རྒྱང་སྐྱོད་ལས་གཞི་དེའི་བརྒྱུད་ད་བར་གཞིས་མི་གྲངས་598་ཙམ་ལ་ནད་རིགས་འདྲ་མིན་ལ་རྟོག་ཞིབ་ཐུབ་པ་བྱུང་ཡོད། གཉིས་པ། རྒྱང་སྐྱོད་ལས་གཞིའི་ཆེད་ཁྱོན་བསྡོམས་རོགས་ཚོགས་ནས་རོགས་དངུལ་ཧིན་སྒོར་4,008,124་ཐམ་པ་གནང་སོན་བྱུང་བ་ནས། ད་བར་ཁྱོན་བསྡོམས་ཧིན་སྒོར་696,656་འགྲོ་གྲོན་བཏང་ཡོད། འདི་ཐོག་ལ་མ་འོངས་པར་ལས་གཞི་དེ་དག་ས་གནས་བན་དྷ་ར་དང་ཨོ་རི་ས་བཅས་སུ་ལག་བསྟར་ཐུབ་ཐབས་འབད་བརྩོན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སང་ཉིན་ནི་བོད་རྒྱལ་ལོ་2140་ཐམ་པ་དང་རབ་བྱུང་17་པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་9་པའི་ཚེས་13་རེས་འགྲོགས་ཟླ་སྐར་ནམ་གྲུ་དང་། སྤྱི་ཟླ་11་པའི་ཚེས་15་རེས་གཟའ་པ་སངས་ཡིན། འབྱུང་འཕྲོད་ས་ཆུ་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ལྷ་གསོལ་དང་གཉེན་སྒྲིག་བྱེད་པ། ལམ་དུ་ཞུགས་པ། ཁང་པའི་རྨང་འདིང་བ། དགའ་སྟོན་བྱེད་པ། སྨན་སྦྱོར་དང་གཏར་སྲེག་བྱེད་པ། ཆོས་འཆད་ཉན་བྱེད་པ་དང་དཀར་ཕྱོགས་རིམ་གྲོ་བྱེད་པ། གོ་གནས་འཕར་བའི་དགའ་སྟོན་སོགས་བྱེད་པར་བཟང་། ལྷག་པར་དུ་ལོ་རྟགས་ལུག་དང་བྱ་སྤྲེལ་གསུམ་པོའི་བླ་གཟའ་ཡིན་པས་བཟང་ངོ་ཡོད། འོན་ཀྱང་བུ་ཡི་ནམ་གྲུ་ཡིན་པས་བུ་ཕྲུག་བཙས་པའི་དགའ་སྟོན་དང་སྐྱེས་སྐར་དགའ་སྟོན་བྱེད་པ་དང་བུ་ཕྲུག་ཐོག་མར་ཕྱིར་ཁྲིད་པ་ལས་ལ་འཛེམ། ཐུགས་རྗེ་ཆེ།